ལས་རིམ་གསན་གཟིགས་གནང་མཁན་རྣམ་པ་ལྷག་དཀར་བཟང་། སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ཞུ་གི་ཡིན། ལས་རིམ་འདིར་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་20་ནས་26་བར་དང་། ཕྱི་ལོ་2022་ལོའི་ཟླ་བ་དགུ་པའི་ཚེས་15་ནས་21་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད། ཚེས་ཆ་འབྲིང་བ་གསུམ་འདུག་དེ་དག་ཞིབ་ཕྲ་ཞུས་ན་བོད་ཟླ་བདུན་པའི་ཚེས་22་ཕྱི་ཚེས་17་རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོ་ཆུ་ཚོད་9་དང་སྐར་མ་24་ནས་གཟའ་སྐར་གཉིས་ཀྱི་འབྱུང་བ་ས་གཉིས་འཕྲད་པའི་ཚེས་ཆ་བཟང་ཞིང་། དེ་ཉིན་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་རྟེན་བཞེངས་པ། ཚེ་དང་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེད་ཤིང་འཛུགས་པ། མིང་འདོགས་པ། མཁར་དང་འབྲེལ་བའི་ལས་རིགས་བཅས་ལ་བཟང་བ་ཡིན། ཁྱད་པར་ཀླུ་ཐེབས་འཁེལ་འདུག་པས་ཀླུ་གཏོར་དང་ཀླུ་བསང་ཀླུ་ཆོག་བྱ་ཚེ་བཟང་བ་ཡིན། ཉིན་མོ་དེའི་འཛེམ་བྱ་གཙོ་བོ་ནི་འདི་ཉིན་ཚོང་གི་གནམ་སྒོ་འཁེལ་འདུག་པས་ཚོང་ལས་འགོ་འཛུགས་ཀྱི་ལས་དོན་རིགས་བརྩམ་མི་རུང་བས་ཐུགས་སྣང་བྱ་གལ་ཆེ། དེ་ཉིན་དབུས་ལག་འཁེལ་འདུག་པས་གོང་གསལ་ལས་དོན་རྣམས་མ་བརྩམས་གོང་དེ་སྒྲིབ་བཅོལ་གནང་བར་བྱ། དེ་སྒྲིབ་བཅོལ་ནི་པགས་ཀྱི་རུས་སྦལ་ཅིག་བཟོས་པ་དང་། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་དེ་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུས་ལག་གི་ཉེས་པ་ཐུབ་པ་ཡིན། རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་བཟང་བ་ཡང་། ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་འདིར་ལས་དོན་ལམ་ལྷོང་ཆུང་བས་ཐུགས་གཟབ་གནང་དགོས་པ་ཡིན། དེ་ནས་བོད་ཟླ་བདུན་པའི་ཚེས་པ་23་དང་ཕྱི་ཚེས་18་རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཆུ་ཚོད་11་དང་སྐར་མ་48་ནས་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་ཞིང་། དེ་ཉིན་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། དཔོན་པོ་བསྐོ་བ། སྦྱིན་སྲེག་མི་ཆེན་མཇལ་བ། ཕྱག་འབུལ་བ། རབ་ཏུ་བྱུང་བ། དེ་བཞིན་བཟོ་ལས་རིགས་དང་སྟོན་མོ་སྨན་སྦྱོར་བྱ་བ་སོགས་ལ་བཟང་། དེ་ཉིན་བུའི་གནམ་སྒོ་འཁེལ་འདུག་པས་བྱིས་པའི་རྩེད་དོན་དང་། ཁྱིམ་ནས་ཐོག་མར་སྒོ་འདོན་མི་རུང་བས་ཐུགས་སྣང་ཡོང་བ་ཞུ། བོད་ཟླ་བདུན་པའི་ཚེས་པ་24་དང་ཕྱི་ཚེས་19་རེས་གཟའ་ཟླ་བའི་ཉིན་གྱི་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་ནས་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་འབྲིང་ཞིང་། དུས་དེ་ནས་ཁྲུས་བྱེད་པ། སྨན་སྦྱོར་བྱ་བ། བག་མ་ལེན་པ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཚོང་ལས་བྱ་བ། ཁྱིམ་སྤོ་བ། ལྷ་ཁང་མང་འདིང་བ། རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐྱེད་ཤིང་འཛུགས་པ་བཅས་དགེ་བཤེས་ཞི་རྒྱས་ལས་རྣམས་ལ་བཟང་བ་ཡིན། དེ་ཉིན་དམག་གི་གནམ་སྒོ་འཁེལ་བས་དམག་དང་ཁྲིམས་དང་འབྲེལ་བའི་ཁ་མཆུའི་རིགས་འཛེམ་གནང་དགོས་པ་ཐུགས་སྣང་བྱ། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ཤར་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་བ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་ནང་བརྒྱད་འདོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་20་དང་26་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། མཚམས་འདིར་བདུན་གཅིག་གི་རྩིས་འབྲས་སྙན་སྒྲོན་ཞུས་ཟིན། བདུན་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་།